ནུ་ས་མི་ད་འོ་ཡ་ང་ཁྱེད་སྡུག་གི་མིན། གང་ལྟར་མ་དགའ་ན་མ་དགའ་ལེ་ཨ། ཤི་ནི་སོང་ནི་མ། ངོ་མ་ཟེར་ཁྱེད་སྡུག་ཏུ་ཅི་ལ་སྐྱིད་པ་དེ་རང་བཙན་ངུ་སང་རུ་རྒྱག་བཏང་འདུག་འདུག་དེ། ཧ་ཡོ་ང་སྙིང་རླུང་ཏུ་ཚོར་ཅིག་ད་ཆུ་དེ་བས་ཡོང་ས་ནི། བདེན་འགྲོ་ཐོ་ཡ་ང་བུ་སར་མ་སྙིང་རླུང་ཏུ་ཚོར་ཅི་བས་ད་ཆུ་སྐད་སྒྲ་སར་ཆིབ་ཅི་བས་ད་རུ། དགའ་ཤོ་ཇོ་ཆུ་ནོ་ལ་མ་ཧོ། ངོ་མ་ཁྱོད་དྲ་ཐོག་འགྲོ་དེ་ཕན་ས། ཁོ་ཁྱེད་ར་ཅི་20་ས་ལ་རྒྱ་རེ་200་ས་ཁྱེད་ར་ཁོ་ང་གི་ཁོ་རོ་པ་རྒྱག་གི་དང་རྒྱ་རོ་བས་དེ་དོ་ཚོ་འགྲོ་མ་འདུག་ཅིག་པ་ཕབ་ཟག་པུ་ངོ་མ་ཚོ་ལ། ཨེ་རེད། དེ་རིང་ཁ་ཚ་ཨ་ཧོ་ཡན་ཚ་པོ་དང་ང་གི་དྲིན་ཆེན་ཕ་མ་ཁོ་ཚོ་གི་རེ་རེད་དུས། ཐ་མ་རེད་མ་གཏོགས་ཁོ་ཚོ་གི་རེ་ན་ལས་ཚ་ལས་འདྲ་རེ་ཡན་དུ་རྒྱབ་ན་ཕ་སྐྱོར་འདོག་ནི་ཨ་རྒྱས་ཐམས་ཅད་ཚོ་གི་རེ་རེད་དུས་ཁྲོང་འདྲ་འདི་བྲིས་སེ་འདུག་ཡིན་མ་འདུག་ཚེ་རིང་རྒྱུ། ཁྱོད་ཁོ་ཚོ་གི་རེ་རེད་དུས་བསམ་ནི་སྟོང་ཙ་ཅིག་འདེམས་པ་བརྒྱ་ཙ་ཅིག་ང་ཁྱོད་ནི་ཚོ་གི་རེ་ང་མི་རོ་ལ་སུས་བཞག་འོ་ཨ། ངས་ངོ་མ་ཚོ་ལ་ཁྱོད་ཚོ་གི་དོ། ཁྱེད་ད་ལྟ་ལ་མགོ་ལ་སྤུན་འགྲོ་ཡོད་སི་ད་སང་། ཨ་རྒྱོག་མི་རྒྱོག་མ་འདུག་མི་རོ་ལ་རྒྱོག་འགྲོ་སྣང་ཆ་ཤ་མི་ཡོང་རོ་ང་དགའ་གྲོགས་འདྲ་བའི་སྒོ་ན་ངོ་མ་ཚོ་ལ། གང་ལྟར་གྱི་རང་རང་སོ་སོ་གི་བསམ་མནོ་གཏོང་རྒྱུ་དེ་ག་གལ་ཆེ་པོ་ཆགས་ཚར་ལེ་ངོ་མ་ཚོ་ལ། ངས་ངོ་མ་ཚོ་ལ་ཤི་མི་ནང་པ་དེ་འདྲ་རེད་ཨེ་འདུག་ཁྱེད་རྣམ་པ་གི་ཚོ་དུས། དེར་ས་གི་ང་ཕ་མ་དྲིན་ཆེན་དུ་སོགས་ལ་རྫོགས་གི་ལ་རེད་དུས་ཁོ་ཆུང་ནས་རྫོགས་གི་ལ་ང་ད་མི་ཡོང་ལ་འགྲོ་ཅེས་རྒྱུ་མཚན་རེད་ཁོ་གེ་གི་བཀའ་དྲིན་རེད་འོ་བླ་མ་ཟེར་ནི་མི་ཆོག་གི་ཁྱོད་བླ་མ་ད་གང་ལྟར་བླ་མ་རེད། ངོ་མ་ཚོ་ལ། བདེན་འགྲོ་ཐོ། དེ་དོ་ཚོ་ཁོ་རྫོགས་གི་རྒྱབ་ལ་ས་སྐྱོར་དང་ད་ང་སྡུག་གི་དང་ངན་དང་ལར་དུ་ཁོ་ཕ་ཁོ་དྲིན་ལན་ཟེར་གྱི་མེད་ལ་སི་ཅི་ཁ་ལ་རྫོགས་གི་རེད་དུ་བྱས་དོ་ན་ཁྱོད་རྫོགས་གི་དང་ད་ང་སྡུག་གི་དང་ང་ས་ལས་རིགས་གི་ས་ཁང་དུ་འཛུལ་དུ་དེ་ཕ་མ་དོ་ཚོ་གི་རྫོགས་གི་རེད་དུ། ཕ་མ་མང་ལས་ཕ་མ་མང་པ་རྒྱལ་མང་ལས་ཕ་མ་ལ་སེམས་སྡུག་མིན་ལས་དུས་ནམ་ཡང་མི་མཛད་ལས་དགའ་དགའ་གི་འོ་དོན་འགྲོ་འགྲོ་འོང་འདུག་ལོ་ངོ་མ་ཚོ་ལ་ཁྱེད་རྣམ་པ་ལ། དེ་ནས་ཤ་རེ་ནས་ཁོ་ད་ང་མ་འདུག་དགའ་དགའ་ད་ཁྱོད་ཨོ་འདྲ་རེད་འདུག་ཧོ་མ་ང་མཛད་རུང་སི་ཁ་འདྲ་སི་བདེན་ཅི་སི། ངོ་མ་ཡ་ཨ་ཉོ་ལ་དེ་མ་ང་ཚོ་དེ་ང་ལ་མ་འདུག་དེ་མ་ཆེན་པོ་རེད་མ་ཆེན་མོ་ཆེན་མོ་ལ་རྫོང་འདུག་དེ་ང་ཚ་ཅི་ཤོར་དེ་ནི་ད་ངོ་མ་རྫོགས་གི་རེད་དེ་རྫོགས་ཀྱི་མེད་ད་རེད་ཧོ་མ་མང་པ་ནི་ངོ་ཚ་ཅི་རེད་ཧོ། ཡ་ང་གི་དཔེ་རེ་ཆ་རྒྱ་ནི་ང་གི་རྫོགས་གི་མ་ནི་དགའ་དགའ་གི་ང་གི་ཁྱ་ཉི་མ་ཉོ་རེ་ངི་གེ་ད་སར་སྐྱོ་རྒྱ་ལ་དེ་ལ་རྫོགས་གི་རེད་རྫིས་སི་ཁོ་ཁྱ་རྫོགས་གི་ཀོ་རེ་ས་ལ་ད་ཕ་མ་བུ་རྒྱུད་བརྩེ་བ་མཛད་ས་ད་ཨ་ཁྱ་རྫོགས་གི་ད་ཨ་མ་དྲིན་གི་ས་ཁང་རེ་ཀོ་རེ་ས་ལ་ཁྱ་རྫོགས་གི་ད་ད་ཁོ། གི་ཅག་དགོང་ཁ་ས་ཉིད་དུ་ཆ་ཚོགས་གི་དོ་ད། དགོང་ཁ་ས་ཉིད་ཆེ་བའི་དུས་དེ་ནས་ཡང་ངན་གེ་གི་ད་ང་གི་ཀོ་རེ་རུམ་ནས་ཀོ་རེ་ང་ཨ་ཕ་གི་རུམ་ནས་དེ་ཀོ་རེ་ང་གི་གཉེན་པོ་གི་རུམ་ལ་ཉིད་ལ་དེ་ཁོ་དགོང་ཁ་ས་ཉིད་ཆེ་ས་དེ་འཚོ་བ་འགའ་འགྲོ་ལེ་ངོ་མ་ཡ་དེ་མི་གང་ཆེ་མ་རྩ་བའི་ཡང་དེའི་ཁི་ཟི་འདྲི་རྩ་འོ་ཡ་དེ་ཆ་ཚོགས་གི་དོ་ད་ཕ་མ་དྲིན་གྱི་རེད་ཡ་ཕ་མ་ཚོ་ཅི་དེ་དེ་ཆ་ཚོགས་གི་དོ་ངོ་མ་བླ་མ་ལྟ་བུ་ཆགས་ཚར་ལེ་ད་ངས་མང་པོ་བཤད་རིན་པོ་ན་དགོས་མ་ང་གི་ཤི་ལེ་ཤེས། བདེ་འགྲོ་དང་དོ་ཀྱི་བསམ་བློ་ཐོང་གྱི་པ་ཕ་ཟག་པ་ཆ་འོང་དུ་འཇུག་གི་རེད། མོ་ཁ་རྫོགས་གི་རེད་དུ་ཁོ་ཕོ་སང་ཁྲིག་དར་རྫོགས་གི་རེད་དུ་ང་ཁ་རྫོགས་གི་རེད་དུ་ཁོ་ཕོ་སང་ཁྲིག་དུ་ཆ་དྲིན་མི་འདོག་ནི་རྫོགས་གི་རེད་དུ་ང་དགའ་མོ་མི་སྐྱིད་མོ་བའི་འགྲོ་གི་རེད་དགའ་དགའ་བདེ་འགྲོ་སི། ད་ལྟ་ཆུང་གང་ཁོ་རྫོགས་གི་རེད་ང་སོ་སྒྲུབ་འོ་ད་པ་རྒྱན་རེ་ཆེ་ར་ཆོ་ར་སོ་གྱི་འོང་ནི་རྫོགས་གི་རེད་དོ་སོ་ཁོ་ད་ཅོག་ཡག་པོ་བཟོ་དོ་ཚོ་རུ་རྫོགས་གི་རེད་དུ་ཁ་གི་ཟས་ཡག་པོ་གུ་ཟ་མ་ཡག་པོ་གཞན་འོ་ཡ་རིག་གནས་ཡག་པོ་སྦྱོང་ཅེ། ཨོ་ཡ་ད་འདྲ་བའི་མདོག་གི་ཅན་ད་ཁྱོད་བུ་ཨོ་རི་ག་ག་སི་ནེ་གོ་ལ་མ་ཚེ་རིང་རྒྱུ་དེ་ངོ་མ་མདོག་ཨོ་ཧོ། ག་ར་རོགས་པ་ཕོ་ས་ད་རྒྱ་རོ་བི་ཨོ་ཡ་དྲ་ཐོག་ལ་འགྲོ་དྲན་ཧོང་ནི་དེ་མོ་ཚ་གི་རྫོགས་གི་ལ་ང་གི་ཡིན་ད་རོགས་པ་ཁྱོད་ཕོ་ལ་མོ་ཨ། ངོ་མ་རྫོགས་ལ་ཁྱོད་བུ་རྒྱལ་གི་ཁོ་ཁྱི་རྫོགས་གི་དོ། མ་གིན་ཨོ་འཚབ་སིན་དོ་ང་མདོག་གི་རྫས་ནི་ང་གི་དུ་ཚོགས་ཐུང་གི་ཡོད་མ་རེད། རང་ཉིད་ག་འགྲོ་མི་ཤེས་ལ་ཚེ་འདི་ལམ་འགྲོ་ང་གི་བཟོ་ཤེས་ཀྱི་མ་རེད་ངོ་མ་རྫོགས་ལ་ཨ། དགའ་ཤོས་ཀྱི་ཐམས་ཅད་ཨ་ང་གི་ད་འདྲ་ཟེར་ད་མོ་གི་རྫོགས་གི་ཁྱི་རོགས་པ་རྒྱག་དགོས་ན་ཨ་ཧོ་རི་གི་རོགས་པ་རྒྱག་འོ་ཡ་རྫོགས་ད་དུ་ད་མོ་རྫོགས་གི་ལ་རིག་དུ་ང་དེ་རོགས་པ་རྒྱག་རོགས་རྫོགས་གི་ད་སང་མ་འདུག་ཨ་དེ་མོ་གི་ཁྱི་རྫོགས་གི་ད་རི་བོང་ཅང་འགྲོ་ཁོ་རྫོགས་གི་ལ་ཧོང་འགྲོ་ལི་དགའ་དགའ་ངས་སྐད་ཆ་བདེན་པ་ཨ་སྐད་ཆ་རྫོགས་ཀྱི་དེ་ང་གི་ཁྱི་མི་ཐུང་རྫོགས་ཀྱི་དེ་མི་ཐུང་རྫོགས་ཤེས་གི་ལ་ཐུང་ཐུང་ཐུང་ནས་ཨེ་རེད། ཧོ་ང་དྲ་ག་ལ་འགྲོ་མ་རེད་རེད་མ་གཏོགས་གི་ང་རྫོགས་གི་ལ་རིག་དུ་ཁོ་ཧ་ད་ཁོ་དགའ་ས་འཕྲོག་བསྡད་ཐོག་ས་ག་འགྲོ། དེ་འདུག་རོ་ཨེ་ཏོ་ཤུགས་སོང་དོ་དེ་འདྲ་གི་ཚབ་སྲིད་ཐུབ་མཁན་གི་མྱི་སྣ་རེད་ང་དེ་ནི་མ་རེད་དགའ་དགའ་གི་དེ་འདྲ་གི་ཁྱོད་ཚོ་གི་དོ་ད་ང་གི་ང་དེ་འདྲ་གི་བུད་མེད་སྡུག་མོ་རེད་ཁྱེད་མ་རེད་ངོ་མ་རྫོགས་ལ་དེ་འདྲ་གི་ཚབ་ང་གི་སྲིད་ཐུབ་མ་རེད་དགའ་དགའ་གི་སྐད་ཆ་བདེན་པ་ཨེ། དེ་ཅི་ང་མ་འདུག་ཚེ་རིང་རྒྱུ་ཧོ་ཁྱེད་རང་རིང་གི་ན་རིང་གི་ཚོ་རྫུས་ཤུགས་གཏོང་ར་ང་གི་གི་ད་དཔེ་རེ་ཆ་རྒྱ་དང་སེམས་ནང་ལ་ཁོ་ཁྱོད་ཚོ་གི་དོ་ཁ་སྐད་ཆ་ད་སེམས་ནང་ལ་གཡག་རེད་ཟེར་ག་འགྲོ་ཧོ་ཡ་སེམས་ནང་ལ་སེམས་སྡུག་ཟེར་ག་འགྲོ་ད་དྲན་རྒྱུ་མང་པོ། འོ་ཡ་དེ་འདྲ་འགྲོ་འགྲོ་ད་བསམ་དོན་མི་འགྲོ་ད་རེད་ཨ་ཅེ་ལེགས་དེ་མི་རེད་ཨ་ཅེ་ལེགས་དེ་གི་ས་ག་འདྲ་དེ་འདྲ་རེ་རེད་དེ་ཐོག་འོ་ན་ང་སྐད་གི་མི་ཡིན་པ་ལ་ཕ་བཤད་འདུག་གི་ལེ་ཁྱོད་གྲོགས་པོ་གི་བ་ལ་ཨ་ཡིན་ནི་འདྲ་ཁྱོད་ཕ་མ་ཁོ་ཨ་ཡིན་ནི་འདྲ་དོ་སོགས་ལ་ཕ་བཤད་རྒྱུ་ཅན་དེ་ང་གི་དཔེ་རེ་ཆ་རྒྱ་ན་མགོ་རེ་ཟིན་འདུག་སྐད་ཅིག་དཔེ་རེ་ཆ་རྒྱ་ན་མགོ་ཟིན་འདུག་ནོ་དེ་ང་སྐད་གི་ད་མགོ་ཅང་མི་ ཟ་རྒྱུ་ཅན་དེ་སེ་དེ་ན་ཕ་དྲག་ཚ་ལེ་ཡོ་དེ་ནམ་ཡིན་འོང་འགྲོ་ལེ། ད་ཚེ་ཚེ་དེ་ཁོ་རྫོགས་གི་ལ་སེམས་མདོག་ཅིག་དུ་རེད་དེ་ད་རྒྱ་མདོག་བྱེད་མཁན་འགྲོ་ལེ། བདེ་འགྲོ་ཐབས། ངོ་མ་རྫོགས་ལ་འཇིགས་པ་ཕ་ཟ་པོ་དེ་འདྲ་རེད་ཨོ་དགའ་ཤོག་རྒྱུ་ཚང་མ་གི་དེང་སང་ར་རྒྱ་རོགས་ཆེ་གི་མི་རྣམ་པ། ཉི་མ་ར་ཡར་རྩེ་གཏོང་རོགས་ཀྱི་རེད་ཤེས། ད་རེས་ང་མི་དྲང་ལ་ཅི་མི་འགྲོ་ལ་རེད་དུ་ཉི་མ་ཤར་རྒྱུ་གི་གདན་འགྲོ་སི་ཨ་རེ་རྫོགས་གི་རེད་ཡར་རྩེ་ཁོ་ངོ་མ་ད་ཁོ་ཆུ་རྫོགས་གི་དོ་རྩེ་དེ་རེད་མ་རྒྱ་ཚ་ནི་ལ་ཆི་ནི་བ་ཡ་མ་ཐི་ཤི་མི་རྣམ་པ་ངོ་མ་རྫོགས་ལ་དགའ་དགའ་གི་ཁ་ཚང་ཅར་ནི་ང་གི་རེད་ཙོ་ཕིན་ད། ཨོ་ཙོ་ཕི་དང་པོ་རེད་རྒྱ་ཡུལ་ལ་ཤི་མི་རྣམ་པ། ཕ་ཆ་དེ་འགྲོ་བའི་སྒོ་ནས་ང་ཁེ་ཀ་ཀྲུང་གོ་གི་ཆ་ཚོ་གི་དོ་ད། ཡི་གེ་དེ་ཚོ་ཀྲུང་གོ་གི་ཡི་གེ་མ་རེད། རྒྱ་དེ་ཡ་ཀྲུང་གོ་གི་རྒྱ་མ་རེད། དེ་ང་ཁེ་ཀ་མེ་གོ་གི་རྒྱ་རེད། དེ་ཚེ་ཡང་དེ་གི་ཡང་ནོ་ཀ་འགྲོ་ཨེ་སོང་སི་ད་ཡང་ནི་ཁ་ཚང་ཤ་ཇི་པོ་དེ་ཚོ་གི་ཙེ་དེ་བས་སོང་སི་ད་ད་ཆི་རེད་ན་ཆ་ཚོ་གི་དོ། ཕ་ཆེ་ཀྲང་ཧོང་རེད་ད་སྡུག་མོ་མ་འགྲོ་བས་གི་དོ་རོ་པ་རེད་རྒྱ་རོ་ཅི་ལེ་མི་སི་དགའ་དགའ་གི་དེ་ང་ཉ་ཡི་ལོང་ལ་ཀོ་ཉ། ཉ་ཤ་ལོང་ལ་ཀོ་ཉ་ཡི་ཁྲ་མར་སྦྱོར་དེ་དོ་དེ་ཀོ་རྫོགས་གི་རེད་དུ་ཁྱེད་རྣམ་པ་རྫོགས་ཀྱི་ཨོ་ད། ཁྱེད་རྣམ་པ་གི་ང་ལ་ལྟ་ཁོ་ལྟ་རོགས་ལྟོ་རོགས་བས་ཐོག་དེ་ད་ཁྱེད་རྣམ་པ་རྫོགས་གི་རེད་དུས་གང་ལྟར་ང་གི་དགའ་སྤྲོ་སེམས་ནང་ལ་ལ་རེད་ཨེ་རེད། བདེན་འགྲོ་སི། ཁོ་ཉན་ཁོ་རྫོགས་གི་རེད་ལྷ་ཀ་ལ་མ་འཛེམ་ཁོ་མཚན་ཁོ་རྫོགས་གི་རེད་དུས་ང་གི་ད་བདེ་ཐང་ལ་མ་འཛེམ་དོ་ནོ་ད་ང་གི་དཀའ་ལས་དྲང་མོ་རྒྱབ་རྒྱབ་ལོ་རེད་ཐོག་ལ་ཤི་མི་རྣམ་པ་ད་ཁྱེད་རྫོགས་གི་ལ་མ་ཁྱེད་རྣམ་པ་གི་ཧ་གོ་ཁྱེད་རྣམ་པ་གི་རྒྱ་རྒྱོ་ཟི་ཐོག་ད་ང་ཉ་ཤ་ལོ་ལོ་ཁོ་ཉ་ཡ་ཁྲ་མར་སྦྱོར་དེ་ཐོག་འགྲོ་བའི་གི་ནི་ད་གང་ལྟར་མེད་པ་འདྲ་བཏང་སོང་ན་དངོས་གནས་དྲང་གནས་གི་ད་དངོས་པོ་གི་ཁྱེད་རྫོགས་གི་དོ་སེམས་ནང་ལ་ཡག་ལས་འགྲོ་དྲང་མོ་ད་ཤི་མི་རྣམ་པ། ངོ་མ་ཚོ་ལ་དགའ་དགའ་གི་ཀ་ཁ་འགྲོ་དྲང་མོ་འཕྲིན་གི་དོ་ད་དེ་ཏོ་བས་ན་མི་ལོ་ཙི་དྲ་རེ་དེ་ཁ་ལ་ཧྥ་སི་ཏུང་ཁྲི་ཞེ་དྲག་སི་ཅི་ཡིན་ན་དེ་ད་མི་ཨ་སུ་སུ་མི་སུ་ད་མི་མེ་འདྲི་རི་སོ་དེ་ད་ཁྱེད་རྣམ་པ་འགྲོ་ན་ཡག་ལས་ས་ད་དགའ་དགའ་གི་ཨ། ཐེ་གཏོགས་ཟེར་གྱི་ཁེ་རེ་ཡ་མ་རེད། ང་གི་མི་སུ་དང་སུ་ཟ་བ་གང་དང་གང་འགྲོ་ན་ང་གི་གི་ཁྱི་ཚོ་གི་དོ་ད་ལ་ཟ་བ་དོ་ཡོད་སུ་ཆི་འདྲ་འདྲ་རེ་ཡོང་ན་དེ་སེམས་ལ་ཡག་ལས་རྒྱུ་རེད་ར་ཞིག་ང་མེད་ན་ཡག་ལས་ཁོ་ཚོ་གི་རེད། ང་ཚ་ཐེ་གཏོགས་ན་མི་མགོ་55ད་ཐོར་ན་ན་ཡག་ལས་དམ་པ་རྒྱུ་རེད་ཕ་ཅེ་ངོ་མ་ཚོ་ལན་རེད། དགའ་ཤོག་ཅི་ཐམས་ཅད། ང་མ་འདའ་ཨོ། ང་མ་འདའ་ཡང་ད་ན་ཚོ་གི་རེད་དུ་ཙེ་ཁྱེད་རིག་སོང་ས་ད་དགའ་དགའ་གི་བདེན་འགྲོ་སི་ང་མ་འདའ་ཚེ་རིང་གི་ཨོ། ཁྱོད་ཆ་རིང་གི་ནི་ཡ་ཙེ་ཤུ་རུ། ཁྱོད་ཆ་རིང་གི་ནི་དགའ་དགའ། ཁྱོད་ཆ་རིང་གི་ནི་ཚོ་ཙེ་ཤུ་ཤོར་རུ་ཨ། བདེན་འགྲོ་ཐོག་ངས་ཁྱེད་རོགས་པ་འདྲ་ཕོ་ས་ད་ནི་རྒྱ་རོ་བི་དེ་ངོ་མ་ཚོ་ལེ། དེ་ངོ་མ་འདའ་ཨོ་དགའ་ཤོག་ཅི། བླ་མ་སྐྱབས་རྒྱུ་ཟ་བ་ལམ་འགྲོ་ཡོང་རྒྱུ་ཁྱོད་ངོ་མ་ཚོ་ལེ་ཚེ་རིང་རྒྱུ། བླ་མ་དཀོན་མཆོག་མཁྱེན་རྫོགས་དགོས་ལེ་རེད་དུས། མ་ལ་མེ་ལེ་རེ་ཁོ་རྫོགས་དགོས་ལེ་རེད་དུས། ཆེ་ཚེ་རེ་ལ་ཁོ་རྫོགས་དགོས་ལེ་རེད་དུས། ཆེ་ཁྱེད་ལ་ལ་འགྲོ་རྫོགས་ད་བལྟས་ན་ཨ་ཧོ་ཚེ་རིང་དུ་ཤོག་རྒྱུ། ཁྱེད་ཁྱོད་རྫོགས་དགོས་དོ། ཁྱེད་ལོ་པང་རུ་ཅན་འབུ་ཚང་རྒྱ་མོ་འགྲོ་ང་ཅན་ཡང་ཅན་རེ་ཨ་ཀེར་མཐོང་ཆུང་རེ་བཟོ་ཅན་ནི་བཟོ་ས་ད་བསམ་བཟང་རུ་རིག་དེ་སི་ད་ལས་ཚེ་རིང་གི་ཁྱོད་ད་ད་ངོ་དྲ་མེན་ནི་ཅན་ཨང་གི་རྗེས་སུ་གང་འགྲོ་ད་གང་ལྟར་ཁྱེད་རྒྱབ་ཏུ་ད་བལྟས་ནི་འོན་ཀྱང་རྫོགས་གི་རེད་དུས་དགའ་དགའ་དུ། ཁྱོད་རྫོགས་གི་རུ་མེད་ཚར་དུ་ཚུགས་ས་ཡི་རུ་རྣ་ཆོག་ཚར་ཉུང་མ་འདུག་བས་བཟང་རུ་ཁྱོད་ལས་ང་གི་ཁྱོད་ལ་ཉུང་རོགས་རྫོགས་འདུག་མི་དུ་དགའ་དགའ་དེ་ཏོག་རྫས་དེ་ནི་མ་བདེན་ཁྱོད་མི་ད་རུ་ཤེས། ངོ་མ་རྫོགས་ལན། རང་ག་ཟ་བ་མི་འགྲོ་མི་ལ་གནོད་ཅིག་ཁྱི་ཕན་ནི་མ་དེ་ཕར་འགྲོ་སོ་ད་ད་ག་མིན་ནི་དེ་ཁོ་ཁྱི་རྫོགས་གི་དོ་ང་ག་ཡིན་ད་མིན་ད་ལྟོས་ཤོག་ཁྱི་རྫོགས་ལ་མ་འཛམ་གླིང་དྲ་རྒྱ་ཁག་ལ་མི་མང་པོ་རེད། ཁོ་ཐད་གཏོང་བཟོ་ནི་འགྲོ་འདུག་ལེ། རང་རང་དགའ་སོ་ག་ན་ཁྱེད་ན་དེ་རེད། རང་རང་ག་རེ་ལ་དགའ་ན་དེ་ཐད་གཏོང་ནང་ནི་འགྲོ་ལེ། ངས་སྐད་ཆ་བསྟན་པ་ཡིན། དེ་དྲ་རྩེ་མ་ཡོངས་སུ་རྫོགས་པ་དེ་གི་ཚང་མ་དེ་ང་གི་ཐད་གཏོང་ནང་ནི་ཤོག་ང་གི་ཐད་གཏོང་ནང་ཤོག་རྫོགས་འདུག་གི་ས་ཙ་ཡོད་མ་རེད་ཡིན། ངོ་མ་རྫོགས་ལ། ཚང་མ་གི་གོ་མི་རེ་རེ་རྫོགས་ཀྱི་དེ་གཤིས་ཀ་རེ་རེ་ལ། མི་རེ་རེ་ཤེས་ཚོད་རེ་རེ་ལ། མི་རེ་རེ་ལ་ལས་ཀ་ལས་ལོག་རེ་རེ་ལ། དེ་རང་རང་དགའ་སོ་དེ་རང་རང་རིག་པས། ཁྱོད་དེ་རྫས་དེ་ང་ཁྱི་མོ་རྣམ་པ་འགྲོ་འགུ་འདུག་ཁ་མ་བ་མ་ཁོང་རྣམ་པ་འདུག་འདུག་ལེ་དགའ་དགའ། རྫས་ཁ་ཆ་འདུག་འདུག་ལེ། རྫས་ཁ་ཆ་འདུག་འདུག་ལེ། དེ་དེ་རེད་དགའ་དགའ། ད་ང་གཉིས་ཁོ་རྫོགས་གི་ལ་རེད་དུས་ཕན་ཚུན་བར་ལ་ཁོ་རྫོགས་ང་ཤེས་ང་རྒྱ་ཤེས་དང་ཕྲག་དོག་སོ་རི་རྫོགས་མི་འདུག་དགའ་དགའ། དྲི་ཤ་ཁ་དྲི་སོ་སོ་ཕ་འདུག་ཡོད་དེ་དྲ་ལས་ཨོ་ཧོ་སྐྱིད་པ་ཕབ་ཟ་བུ་ཁྱོད་བ་རྫོགས་གི་ལ་རེད་དུས་ཁྱེད་འབུ་ཚང་འདྲི་རྒྱང་དང་མཁན་ཡིན་ས་རེད། ཁྱེད་འབུ་འདྲི་འགོ་པ་ཡ་ད་དེ་དེ་འབུ་ཚང་འདྲི་ཁོ་རྫོགས་གི་ལ་རེད་དུས་ཕོ་ས་ཨ་ད་དུས་དགའ་དགའ། ང་ཐད་གཏོང་ན་ཉི་མ་ཆེ་ཟེར་བས་མ་འདུག་ནི་འབུ་དོ་སོ་ལ་འབུ་འོང་ཨ་རྒྱུག་རྒྱུག་ག་ར་ཁྱི་དྲ་བའི་རྒྱུ་ད་དུས་མང་ཚོགས་ཐམས་ཅད་ལ་ཕན་ཐོགས་ཟེར་གི་ཁྱི་ར་ལས་རྒྱུ་ད་དུས། དེ་ང་ཏོག་ཙམ་འགྲོ་མ་འདུག་དགའ་དགའ། དུས་ཚོད་ཟད་ཚར་ལས་ཆོག་ཧོ་མི་ལ་ཕན་ཐོགས་རང་ལ་ལྟ་སོ་འོ། དེ་གཉིས་ཀས་ཨ་འདྲ་འདྲ་འོང་ནས་དགའ་དགའ། དེ་ཁྱི་ཕན་ནས་དུ་སོ་ཁོ་ཁྱི་འབྲེལ་བ་མེད་ཏོག་གི་ཁོ་ན་རང་ཚེ་དུས་ཚོད་ཟད་དེ་རང་ཚ་རེད་ཤེ། འོ་དགའ་དགའ་ཐམས་ཅད། རེད་རེད། ང་སྤུན་ཀྱག་རེད། ང་སྤུན་ཀྱག་རེད། ཁ་པར་ཨང་གྲངས་གཏོང་རོགས། ཅ་ལག་ཉོ་དགོས། ཡ་ཡ་མ་ཡོང་ཡ་ཡ་འོ། ཡ་ཡ་ལགས་སོ་ལགས་སོ། བཀྲ་ཤིས་རྒྱུ། ད་ཆུ་ཚོད་གི་འདུག་ཁ་པར་ཨང་གྲངས་རེ་རེ་ཨ། ང་ཅ་ལག་ཉོ་དགོས་ན་པར་རྒྱབ་ཨ། ཉ་གྲོ་མོ་ཚེ་རིང་རྒྱུ་མ། པར་རེ་ཙེ་རྒྱབ་དང་ཨ། པར་རེ་ཙེ་རྒྱབ་དང་ཨོ། ཨོ་ཡ་ད་རེད་དེ་ཨ། དོ་རེད་དགའ་དགའ་ཚེ་རིང་རྒྱུ། ཨོ་ཁོ་ཆུ་ཚོད་གི་འདུག་མ་ཐམས་ཅད་ལ་ཁྱེད་ར་ག་ར་རྫོགས་གི་རེད་དེ་ཕན་ཐོགས་ལ་ཆོག་ཁྱི་ཐན་ཡིན་མི་ད་ན་ནུ་གྱིས་འགྲོ་མ་འདུག་ངོ་མ་རྫོགས་ལ་དགའ་དུང་ཆེ་ལ་མ་དགའ་དགའ། ཨོ་ཚེ་རིང་རྒྱུ་ད་ང་གི་ཁོ་ཁྱོད་ཉུང་ཤི་ན་རྣ་བ་པ་ར་ཉུང་མ་ཤི་ན་དེ་དེ་རི་ར་ཨ་ཤེ། དེ་འདྲ་རེད་ཉུང་མ་ཁོ་ཚོ་གི་ལོ་སར་མི་ད་ན་ཕ་གཡོག་ཏུ་ཁྱོད་ཉི་མ་ཤར་རྒྱུ། ཡ་ཡ་མ་ཡོང་ང་ད་ལྟ་ལྷ་ས་ལ་འོ་ལྷ་ས་ལ། ལྷ་ས་ས་ནས་མ་ཡོང་ཕོ་བྲང་ས་ནས་ཡོང་ཡིན། ཕོ་བྲང་པོ་ཏ་ལ་ཡི་གནས་མཇལ་ས་ནས་ཡོང་ཡིན། ཉི་མ་ཤར་བའི་དང་པོ་ཕོ་བྲང་རྩེ་ལ་ཤར་སོང་། ཕོ་བྲང་པོ་ཏ་ལ་ཡི་འཛམ་གླིང་འོག་གི་ཁེངས་སོང་། ཕོ་བྲང་པོ་ཏ་ལ་ཡི་འཛམ་གླིང་འོག་གི་ཁེངས་སོང་། ཡ་དགའ་དགའ་གི་དེ་འདྲ་རེད། གང་ཤེས་སོང་དུ་རིན་ཆེན་ཕིའོ་ནུ་མི་ཏོ་བཀའ་དྲིན་ཆེ་ཨ། དེ་ཙང་ཨ་ཇོ། ཧུ་ཧུ་ཧུ་ཅི་ཟེར་ཅི་ཟེར། ངོ་མ་ཛོ་ལེ། རི་ར་ཧོ་ཅི་ཟེར་དོ་ན། རེད་རེད་ཨ་ཧོ་ཁྱོད་རྫོགས་དགོས་ལ་རེད་འདུག་ང་སྨྱོ་བདེ་ཏོག་རེད་ལ་དགའ་རོགས་འདྲེ་འགྲོ་མ་འདུག་ལས་མ་ཚོ་རྫོགས་དགོས་ལ་རེད་འདུག་རྗེས་ལུས་འཕྲང་འཕྲང་རེད་མ་ཡོང་དགའ་དགའ་རྙོག་དྲ་བའི་འགྲོ་ན་ངོ་མ་རྫོགས་ལ་ཚེ་རིང་རྒྱུ་ཨ་རེད། ང་ཏོ་ཉི་མ་ལྷ་ས་ལ་ཁོ་གནས་མཇལ་རེད་ན་ཁོ་རྫོགས་དགོས་ལ་རེད་འདུག་གང་ལྟར་རྫོགས་དགོས་ལ་ཙིག་ཙིག་གཉིས་གཉིས་ཁོ་ཚོང་ལེན་འདྲ་ཡི་ཕུ་ཝང་ཏེ་སེང་ནེམ་སི་ང་ཏོ་ཉི་མ་ལྷ་ས་ལ་རྫོགས་དགོས་རེད་ཨ་ཧོ་དགའ་རོགས་འདྲེ་ལ་སེང་ནི་མེན་སྐད་ཆ་བདེན་པ་ཨིན་ཚེ་རིང་རྒྱུ་ང་ཅི་ཏོག་མོ་གོ་ཤེས། ཨོ་ངོ་མ་ཛོ་ལེ། ཁྱོད་རྫོགས་གི་རེད་རྒན་མོ་ཨ་ཉོ་དུ་སོ་ཤ་ཚ་མོ་ཕ་ཏུ་ཏུ་དགའ་དགའ། ང་དགའ་རོགས་འདྲེ་མི་གོ་ཚེ་རིང་གི་ང་དགའ་རོགས་འདྲེ་རྩ་ནི་མེན་འཛམ་གླིང་དྲ་རྒྱ་ཁ་ལ་ང་ཏུ་ཉི་མ་ལྷ་ས་ལ་དགའ་རོགས་ཁོ་ཨ་ཧོ་མི་ཨ་ཉི་ལྟར་འཇོག་ནི་མེན་དགའ་དགའ་སྐད་ཆ་བདེན་པ་ཨེ་རེད། ཨོ་གོ་དགོས་ཀྱི་དེ་རེད། དེ་ཉུང་རྒྱུ་ད་ན་ཉུང་ཉུང་རྒྱུ་མིན་ན་འཇོག་འགྲོ་རོགས་གྱིས་ངོ་མ་ཛོ་ལེ་ཚེ་རིང་རྒྱུ། རྒྱ་ཕི་ནས། སྐྱིད་པ་ཕ་ས་ཕོ་ང་དུ་ཚོགས་རྫས་ནུ་ཅི་ཆི་མི་ནུ་དེ་ནི་ཁྱོད་སྨྱོ་བདེ་ཐོག་རུ་དགའ་རོགས་མ་བྲལ་ལེམ་སི་ངོ་མ་རྫོགས་གི་ལ་རེད་དུས་འཕྲང་འཕྲང་རིག་ལོ་མ་དགའ་དགའ་བདེན་ཆེ་སི། ང་གི་གི་འཇིག་རྟེན་གི་ཁ་དཔེ་ལ་ཡོད་རེད་ལེ། ཨ་ཚ་ཤི་ནི་ཞོ་མི་ཞོ་དེ་ལ་ཚ་ཚ་མ་ཤི་ནི་ཀོག་རྫོགས་གི་ལ་ཙིག་ཏོ་རྒྱ་རྒྱ་བའི་རྫོགས་ལ་རེད་ལེ་ཤེས། དེ་འདྲ་འདྲ་རེད་འདྲ་ཨ་ད་ཤི་མི་རྣམ་པ་ད་ན་ཤི་མིན་ཆེན་པོ་རྫས་ཡ་ཏོ་རེད། ང་གི་གྲོགས་མོ་གྲོགས་རྒན་ཤ་རྒན་མ་རེད་ད། སྐད་འཕྲིན་འདྲི་ཨ་ཚ་མ་ཡོང་། འདྲི་ཚ་ལན་ན་ཐེ་རྒན་མེད་གཏོང་ཤོག་རུ་མ་ཡོང་། ཚེ་རིང་རྒྱུ་མ་དགའ་ཤོག་རྒྱུ་མ། སྐྱིད་ཤོག་རྒྱུ་མ། ངོ་མ་རྫོགས་ལ་ཨ་ཧོ་བདེན་འགྲོ་སི། ཨ། ཁྱོད་སེང་དུ་སྨྱོ་ལེན་འགྲོ་ཆི་རེད་དུ་སུ་སུ་སི་རེད། ཁྱོད་སྨྱོ་ན་ཁོ་རྫོགས་གི་རེད། ཁྱོད་སྨྱོ་བསྡད་ས་རེད། ངོ་མ་ཡ་བདེན་འགྲོ་ཐོ། ཁྱི་རྫོགས་གི་དོ་བུ་རྒྱལ་འོང་འདུག་དུ་ཨ་རྫོགས་གི་རེད། བདེན་ཅི་སི་ཅེ་སི་རོ་པོ་ནི་ཅེ་ན་མོ་འགྲོ་ར་ད་ཨ། ཁྱོད་ང་ཁོ་རྫོགས་གི་རེད་དུ་དགའ་ས་བསྒྲིགས་བྲིས་ན་ང་གི་བསྒྲིགས་བསམ་ནི་གི་མི་ཡོར་མི་དགའ་དགའ། བདེན་རིན་པོ། ང་ཏོ་ཉི་མ་ལྷ་ས་ལ་ཁོ་ཚོང་ལེན་འགྲོ་ཟིག་ང་ཁོ་ད་ནི་ང་བུད་མེད་རེ་རིག་དེ་ཁ་ལ་ཁོ་རྫོགས་གི་རེད། ང་ཀ་ཧ་ཀ་ལ་ང་ལ་ཧ་ཐོ་ལེ་ངོ་མ་ཚོ་ལེ་ང་གི་ཕུགས་བསམ་རེ་འབྲི་ལེ་རེ་བཟོ་བྲིས་སེ་ནམ་ང་དགའ་རོགས་ཁོ་མ་རྙེད་དེ་ང་ཚེ་རོགས་མ་རྙེད་དེ་ང་འཛམ་གླིང་དྲ་རྒྱ་ཁར་འཇོག་ནི་མེད་དགའ་དགའ་ཏོག་རྫོགས་མ་འདུག་ཨོ། བདེན་འགྲོ་སི་སྨྱོ་ན་ཁྱོད་སྨྱོ་དུ་དྲི་ཡོང་བདེ་བ་གི། སྐྱིད་པ་ཕ་ས་པོ་རང་ཚོ་ཤོང་འདུག་ད་ལེ་ཚིག་ཤོད་འགྲོ་ཅི་མི་འདུག་ད་ལེ་ངོ་མ་ཡ་ཚིག་ཤོད་མི་དགོས་ས་ལ་ཤོད་ནི། ཡང་ཤི་རོ་ཟི་ད་ཅེ་ནི་ཤི་ལི་མ་ངོ་མ་ཛོ་ལེ་དེ་ཆི་ཕེ་ནི་དོ་ཛེ་དེ། དགའ་གི་ན་དགའ་གི་དགའ་ས་འདྲེ་གི་འདྲེ་དགོས་ན་འདྲེ་དགོས་ཚོ་མི་ཛོ་ལེ་དེ་མི་ཤོ་ཀོ་རེ་ནི་སྨྱོ་ཛོ་ད་ཀོ་རེ་ནི་དགའ་རོ་འདྲེ་ཛོ་ད་དེ་ད་དེ་ཚེ་དེ་ཆོ་བསམ་ནི་གཏོང་ཟ་ཅི་རེ་ཡ་དེ་འབྲེལ་བ་ཐོག་ས་ད་སོ་འབྲེལ་བ་ལི་གི་ཚེ་ཛེ་འུ་སོ། ལག་པ་བྲང་ཁ་ལ་ཤོག་ཉི་མ་ཤར་རྒྱུ་ཆོག་ཁྱོད་བདེན་འགྲོ་སྲིད་ཁྱོད་སྨྱོ་དེ་དོ་ལ་དགའ་ས་མ་བྲལ་ལེ་མི་ཚོ་ཁྱོད་རྫོགས་གི་རེད་དེ། སྐྲ་པ་ཁེ་རེ་མིན་རྒྱ་མ་ཙེ་ལྷ་མི་ཡོང་དགའ་དགའ། ངོ་མ་ཙི་ལེ། ཨོ། ཁྱོད་ཕན་ལན་བཤད་དོ་སོ་བཤད་དེ། ཁྱོད་འཇིགས་ལས་ར་རི་དུ་ར་བཙལ་བས་ན་ཨ་ཤེ། ད་ཁྱོད་ཁ་རོག་གོ་རྫོགས་གི་ལ་རེད་དུས། ད་སེམས་གོ་རྫོགས་གི་ལ་ནས་རེད་དུས་ཅན་ཅན་ལ་དགའ་རོགས་སྒྲིག་མཛད་དུས་ད་ཁྱོད་རྫོགས་གི་ལ་མགོ་སྐོར་རྒྱུ་ཉིད་ཁོ་འོ་ཡ། ཁྱོད་ལ་དགུ་ཐོག་ཏུ་འབྲེལ་བ་གོ་རྫོགས་གི་ལ་མིན་དེ་ཡུ་ཁྱོད་རྫོགས་གི་ལ་ད་ངའི་ལབ་ད་ར་དགའ་དགའ། ཨ་རེད། ང་རྫོགས་གི་ལ་གོ་རྫོགས་གི་ལ་རེད་དུས་ད་སྨྱོ་ལ་ཡིན་གྱི་ན་ཁྱོད་སྨྱོ་ལ་མ་དགའ་དགའ་ཁྱོད། དེ་སྔ་ཁྱོད་སྨྱོ་མི་ད་རུང་སྨྱོ་ལ་ཡིན་གྱི་ན་སྨྱོ་ལ་མ་དགའ་དགའ་ཁྱོད་ཚེ་རིང་ཁྱོད་དོ་ཚོ་ང་སྨྱོ་འོ་ད་མི་ད་ཁྱོད་ད་དགུ་དུང་ལ་མ། འོ་ཡ། ངོ་མ་རྫོགས་ལ། ང་སྨྱོ་ན་ང་ནད་བཅུ་དྲུག་ལོ་ང་གཉིས་སེམས་ས་ང་ཕ་མ་བུ་རྒྱལ་ས་སུ་ཅོ་ལ་མ་དེ་ཁྱོད་ཚོ་གི་དོ་ཁྱོད་བྱས་དུ་ན། བླ་མ་མཁྱེན་བླ་མ་མཁྱེན། ཤི་ལ་མ་འདང་དུ་རིང་ཁ་ཚང་དགའ་དགའ་གི་དིང་རོ་སི། ཨ་རུ། རྒན་ཤོང་ཚེ་རིང་དུ་ཤོག་གི་ངོ་མ་རྫོགས་ལ་འདི་འགྲོ་ད། དེ་དུ་མ་རེད་ནི་དུ་ཡ། ད་སྨྱུག་གྲོ་བའི་འགྲོ་གི་རེད་བ་ཟ་རོ་དགའ་ས་འདྲེ་འདུག་ངོ་མ་རྫོགས་ལ་ཁྱོད་ནུང་སོང་ནས་དགའ་དགའ། འདི་འགྲོ་ད་ཡ་ང་རྒན་ཤོང་རུ་ངོ་མ་ཡ་ཁོ་ཚང་རུ་ལངས་རུ་རྣམ་པ་འདི་འགྲོ་ད་དུ་མ་རེད་ནོ་ཚེ་རིང་གི་གེ། ཚང་མ་གི་ཉི་མ་ཨ་ཙེ་རྒྱ་རོ་ཅིར་ངོ་མ་རྫོགས་ལ་ཡ། འདི་ནི་ཤ་རེ་ནི་ཁོ་ཁྱ་རྫོགས་གི་དའོ། དེང་ལ་འདྲ། བཀའ་དྲིན་ཆེ་ཨ་བཀའ་དྲིན་ཆེ་དེ་ཚང་ནི་རོ་ཆེ་ཡ། རི་རི་ཨ་ཧོ་རི་རི་ད་དེ་འགའི་ཆ་རྫོགས་ཤིག་འདུག་གུ་མི་ཤོག་ཆོག་གང་ང་ལ། ཀོ་རེ་ནི་ཁོ་རྫོགས་གི་སྨྱོ་དུ་རྫོགས་ད་ཀོ་རེ་ནི་ཁོ་རྫོགས་གི་རི་དུ་བུ་མོ་ཆོག་ལ་ཤི་ཀ་ཆོག་དུ་ལྟ་རྫོགས་ད། དེ་འགྲོ་སི། ངོ་མ་སྨྱོ་དེ་ཏོ་ལ་ཤི་ཀ་ད་ཆོག་དུ་ལྟ་འགྲོ་ཆོག་ལ་མ་དགའ་དགའ་ཆོག་དེ་འགྲོ་སི་ཡ། ཁྱོད་སྨྱོ་དེ་ཏོ་ལ་ཤི་ཀ་ག་འདྲ་ལྟ་དགོས་ན་ཁོ་འཁྲི་ཆ་ཡ་བཟང་སི་ཁོ་རྫོགས་གི་རི་དུ་ཡོང་དོ་ནི་རྫོགས་གི་དེ་ཚང་ཆེ་ར་ཁོ་ལྟ་རྒྱུ་ར་ར་ནི་མ་དོ་གི་ད་དཀའ་མོ་རི་དཀོན་པོ་རི་ཚེ་རིང་གི་ངོ་མ་རྫོགས་ལན། མི་སེམས་ཁམས་མ་བཏང་ས་ནི་ད་མི་ལུས་རིན་ཆེན་ཁོ་ཐོབ་དེ་ད་ཁོ་རྫོགས་གི་རི་དུ་ནི་ཆ་ཚ་ལེ། དེ་འགྲོ་ཐོག་ངའི་སྐད་ཆ་བདེན་པའང་ཚེ་རིང་གི་ཨ་རི་ཤི་མ་རྣམ་པ། དེ་ནི་ཆེ་ཁོ་ཚང་མ་གི་ཉི་མ་རྒྱ་རོ་ཅི་ཨ་ཉི་མ་ཡ་རྒྱ་རོ་ཅོ་ན་ཤི་མིན་འཆམ་པོ་མཛད་ཡ་ཐོ་རེ་འུ་ཐུ། དུ་ཟེ་སྐད་ཆ་བཤད་ད་ལྟར་རྗེས་སུ་སྨྱོ་བཞིན་འགྲོ་ད་ད་ཨེ། ད་ལོ་ཤ་དགའ་དགའ་རྫོགས་གི་ལུས་དུ་དྲ་ཐོག་འགྲོ་དུ་ཆེ་ཆེ་མེད་ན་ཆེ། འོང་དོ་གོ་དར་དུ། ངོ་མ་རྫོགས་ལན་དགའ་དགའ། ངོ་མ་མ་དྲིན་ཆང་ཅི་ད་པ་ཅེ་རྫོགས་གི་རེད་དུ་སེང་དེ་དོ་དཀའ་མོ་རིན་མི་ད་ནི་བསམ་ན་གཏོང་ཡ་ཅིར་ཆོག་ངོ་མ་རྫོགས་ལན་དགའ་དགའ། བདེན་འགྲོ་སི། ཤ་རེ་ནི་ཁོག་ད་ནི་ཆེ། མ་སྨྱོ་མེ་ཏོག་ལ་ན་སྨྱོ་དུ་རྫོགས་ཏེ། ངོ་མ་རྫོགས་ལ་སྨྱོ་དེ་ཏོག་རེ་ཁོ་རིག་རྒྱན་ན་སྨྱོ་མི་ད་རྫོགས་དགའ་རོགས་འདྲེ་འགྲོ་ཆེ་ཤི་ལ་ཁུ། དེང་འགྲོ་ཐོག་སྐད་ཆ་བདེན་པ་ཡིན། ཨ་རི་ཤི་མ་རྣམ་པ། རི་སོ་དགའ་དགའ་གི་ཨ། ངོ་མ་རྫོགས་ལ་ཡ། མ་དྲིན་ཆང་མ་ལ་ན་སྨྱོ་དུ་རྫོགས་ད་སྨྱོ་དེ་ཏོག་རེ་ཐུག་རྒྱན་ན་དྲག་དུ་རྫོགས་ཡོང་ཆེ་ཤི། ཞི་མོ་རྣམ་པ་ཆ་ཆ་རྫོགས་གི་དོ་ད་མ་སྙིང་ནད་ཅན་འགྲོ་ན་ཨ་ན་ང་གེ་གི་ཆ་རྫོགས་གི་དོ་དྲ་མིན་ལ་ཅི་ཧོག་ན་པར་མཛད་དེ་རྗེས་མ་ན་ཁོ་ང་གེ་གི་ད་ས་གཟི་སེམས་ཅན་གི་ཡེ་གི་ནང་ནི་ང་གེ་གི་ད་སོ་ག་རྫོགས་རྗེས་སུ་ཁ་འདྲི་ཀ་ས་ཁ་འདྲི་རྒྱབ་དེ་ཏོ་རེད་དེ་ང་གེ་གི་ད་རི་རྒྱ་རི་ཁོ་བུ་མགོ་ནག་གི་མ་རེད་རེད་དེ་ཁ་མ་ནི་གི་ལ་འཕྲེང་བ་ཅན་རེད་ཡིན་ས་རེད་དེ་དེ་ཡིན་ཚ་དུས་གོ་རྫོགས་གི་རེད་དུས་ད་ཁྱེད་རྣམ་པ་གི་སེམས་ཁམས་མི་དང་ལས་འུ་ནི་རྫོགས་གི་རེད་དུས་གང་ལྟར། དེ་ལ་འབྲེལ་བ་རེ་བཟོ་རྒྱུ་ནི་ད་བཅུ་འགྲོ་བ་ཡོད་ས་རེད། དངོས་པོ་གི་ང་ལ་དུ་སེམས་ནད་བཟོ་ཆ་མེད་ཨ་པོ་དེ་བཅུ་གི་ནི་དུ་མི་སེམས་པོ་ཆེ་བཅུ་འགྲོ་རྒྱུ་ཡོད་རྒྱུ་མ་རེད་ཨོ། སྙིང་ནད་མེ་ཏོག་རེད་གུ་ངོ་མ་རྫོགས་ལེ། དེ་དེ་རེད་ཨ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་རྣམ་པ། ཁམས་པ་བཀྲ་ཤིས་མཛེས་སོང་ནས་འགྲོ། ཁམས་པ་སྦོ་གུ་མཛེས་སོང་ནས་འགྲོ། གང་གང་གངས་སྐྱིད་བོད་པ་མཛེས་སོང་ནས་འགྲོ། སྙིང་དྲ་མའི་ཚུར་ཚེ་ཅེ་བཏགས་སོང་ནས་འགྲོ། སྙིང་ནས་ནི་རེད་དུ་མཛེས་སོང་ནས་འགྲོ། ད་ངོ་མ་ཤི་མ་དེ་དགའ་དགའ་གི་ང་གི་ནི་བདེ་འགྲོ་ཐོབ། དྲ་མ་ཡིན་ལ་ལྟ་དགོས་ན་ཉིན་ནས་རེད་མི་སྲིད་མ་འགྲོ་དེ་ལྟ་གདེང་འགྲོ་ཐབས། ངོ་མ་ཟེར་ན་ཡིན། ངོ་མ་ཟེར་ན་ཡིན་གོ། ཁྱེད་ལ་ཨ་དོང་རྒྱ་ས་མཛོ་ལེ་རེད་མ་རེད་བུ། ལགས་སོ་ལགས་སོ། ཨ་ས་དེ་ནི་དེ་རེད། ཁྱི་མ་རྣམ་པ་ད་དེ་རིང་ང་སྐད་དུ་གོ་དེ་སུ་བཟོ་ཨོ་རེད། དེ་ནི་ང་གི་ཁྱེད་རྣམ་པ་ལ་ཁ་མཚར་མང་པོ་མ་འགྲོ་ལབ་གི་དེ། དེ་ནི་ཚང་མ་དགོངས་དག་ཞུ་དགའ་དགའ་གི་ད་ཁྱེད་ཚོ་གི་དོ། ང་སྐད་གི་དེ་མ་ཡིན་དེ་ལས་འགྲོ། ཁམས་པ་བཀྲ་ཤིས་མཛད་སོང་ནས་འགྲོ། དགོངས་པ་མ་ཚང་ཨ་ཧོ། ད་ང་ཁོ་སྨྱོ་ནི་འདྲ་གང་ལྟར་རྫོགས་གི་རེད་དེ་ཁྱོད་ཀྱི་བཅུད་མི་དགོས་ལེ་ནི་ཁོ་ཐའི་རིགས་ཚེ་རིང་གི་དེ་དེ་རེད་ལེ། ཨ་ན་ཨ་ཧོ་རེད་གི་ཆ་མཛད་དོ། ཨ་ཧོ་ཁྱོད་གང་སྐད་ཆ་བཤད་རྒྱུ་ནི་མ་ཡོང་། ད་འདྲ་རེད་ཨ། དེ་ནི་ཚང་མ་ཚེ་རིང་ཨ། བདེ་འགྲོ་ཐབས་དགའ་དགའ་གི། ངོ་མ་རྫོང་ནས་ཚེ་རིང་རྒྱ་གི། ཡ་གྲོགས་མོ་ལ་རྐང་